བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141། རབ་གནས་ཤིང་རྟ་ལོའི་ཟླ་བ་5་པའི་ཚེས་པ་18་དང་ཕྱི་ལོ་2014་ལོའི་ཟླ་བ་7་པའི་ཚེས་པ་15། གཟའ་མིག་དམར་གྱི་ཕྱི་དྲོ་ཆུ་ཚོད་6་པའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་ཁག་ནི། ནགས་ཤོད་འབྲི་རུ་ཁུལ་གྱི་སྒོམ་དགོན་གསར་དགོན་པའི་དགེ་འདུན་པ་རྒན་གྲས་ཤིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་གནས་ཚུལ་ཐོན་འདུག་ཕྱི་ལོ་2012་ལོའི་ཞི་རྒོལ་ཁྲོད་འཛིན་བཟུང་བྱས་པའི་ཤིང་རི་དགོན་པའི་དགེ་འདུན་པ་བསྟན་འཛིན་རང་ཤར་ཞུ་བ་ལོ་2་ལྷག་གི་རྗེས་སུ་མཚོ་སྔོན་ཟི་ལིང་བཙོན་ཁང་ནས་གློད་གྲོལ་ཐོབ་འདུག་བོད་ཀྱི་སྨན་རྩིས་ཁང་གི་རིག་གཞུང་སྡེ་ཚན་ནང་གསེས་རྒྱ་ཡིག་ཚན་པ་ཞིག་གསར་འཛུགས་གནང་བ་སོགས་ད་རིང་གི་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཁམས་ནགས་ཤོད་འབྲི་རུ་ཁུལ་གྱི་སྒོམ་དགོན་གསར་དགོན་པའི་དགེ་འདུན་པ་རྒན་གྲས་བསྟན་འཛིན་ལྷུན་གྲུབ་ཟེར་བ་ཞིག་འདི་ལོའི་ཕྱི་ཟླ་5་པའི་ལྷག་དཀར་ཉིན་མོ་ཞིག་ལ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་གནས་ཚུལ་བཏོན་འདུག་ཁོང་གིས་ལྷག་དཀར་གྱི་ཉིན་མོ་ཞིག་ལ་ཤག་ཆུ་གྲོང་ཚོའི་ནང་བོད་ཀྱི་མི་རིགས་དང་སྐད་ཡིག་གི་གནས་བབ་ཞེས་པའི་བརྗོད་གཞི་ཐོག་ལ་ངོ་སྤྲོད་གསུང་བཤད་གནང་བའི་སྐབས་སུ་རྒྱ་ནག་གཞུང་གི་ཉེན་རྟོག་པ་འབྱོར་ནས་འཛིན་བཟུང་བྱས་ཡོད་འདུག་དགེ་འདུན་པ་བསྟན་འཛིན་ལྷུན་གྲུབ་ལགས་རྒྱུན་ལྡན་ནས་ས་གནས་བོད་མི་རྣམས་ལ་ལྷག་དཀར་གྱི་ཉིན་མོར་ནང་ཆོས་ངོ་སྤྲོད་དང་དཀར་ཟས་ལོངས་སུ་སྤྱོད་དགོས་པའི་ལམ་སྟོན། བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དགོས་གལ་གྱི་ལམ་སྟོན། དེ་བཞིན་ས་གནས་སུ་བོད་ཀྱི་ནང་ཁུལ་རྩོད་རྙོག་རིགས་བྱུང་སྐབས་ཁོང་གིས་བར་མི་ཐག་གཅོད་གནང་བ་དང་། ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ཐོག་ལ་ཐུགས་ཁུར་ཆེན་པོ་བཞེས་མཁན་ཞིག་ཡིན་འདུག་རྒྱུ་མཚན་དེ་དག་ལ་བརྟེན་ནས་ས་གནས་བོད་མི་ཚོས་ཁོང་ལ་ཆེ་མཐོང་ཆེན་པོས་གུས་བརྩི་ཞུ་གི་ཡོད་པ་རེད་འདུག་རྒྱ་ནག་གཞུང་གིས་ཁོང་ལ་རྒྱལ་ཁབ་བདེ་འཇགས་ལ་གནོད་པའི་ལས་འགུལ་བྱས་པའི་ཉེས་འཛུགས་བྱས་འདུག་ཁོང་འཛིན་བཟུང་བྱས་པའི་རྗེས་སུ་ད་ལྟ་ས་གནས་གང་དུ་བཀག་ཉར་བྱས་ཡོད་པ་དང་། སྐུ་གཟུགས་ཀྱི་གནས་སྟངས་སོགས་ཀྱི་སྐོར་གནས་ཚུལ་ཤེས་ཀྱི་མེད་པ་རེད་འདུག་དགེ་འདུན་པ་བསྟན་འཛིན་ལྷུན་གྲུབ་ལགས་ནི་འབྲི་རུ་རྫོང་གི་ཤག་ཆུ་ཡུལ་ཚོ་རྒན་གནས་གྲོང་ནས་ཡིན་པ་དང་། སྒོམ་དགོན་གསར་དགོན་པའི་དགེ་འདུན་པ་ཤེས་ཡོན་ཅན་ཞིག་ལ་ངོས་འཛིན་གནང་གི་ཡོད་པ་རེད། ཡང་ཕྱི་ལོ་2012་ལོའི་ཞི་རྒོལ་ཁྲོད་འཛིན་བཟུང་བྱས་པའི་ཤིང་ཁྲི་དགོན་པའི་དགེ་འདུན་པ་བསྟན་འཛིན་རང་ཤར་ཞུ་བ། ཁ་སང་གཟའ་ཟླ་བའི་ཉིན་མོར་མཚོ་སྔོན་ཟི་ལིང་བཙོན་ཁང་ནས་གློད་གྲོལ་བྱུང་འདུག་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་འབའ་རྫོང་ངམ་གད་པ་སུམ་མདོ་རྫོང་ཁོངས་སུ་ཡོད་པའི་ཤིང་ཁྲི་དགོན་པའི་དགེ་འདུན་པས་གཙོས་པའི་ས་གནས་བོད་མི་1000་ལྷག་རྫོང་ཐོག་ཏུ་འདུ་འཛོམས་ཀྱིས་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་བཅུག་དགོས། སྐད་ཡིག་འདྲ་མཉམ་དགོས་ཞེས་ཞི་རྒོལ་གནང་བར་རྒྱ་ནག་གཞུང་གི་ཉེན་རྟོག་པས་བོད་མི་སྐྱ་སེར་མི་གྲངས་60་ལྷག་ཙམ་ཞིག་འཛིན་བཟུང་བྱས་ཡོད་པ་རེད། ཁོང་རྣམ་པའི་ཁྲོད་ནས་སྔ་ཕྱི་བོད་མི་མང་པོ་ཞིག་གློད་གྲོལ་བཏང་ཡོད་པ་དང་། ད་ལན་དགེ་འདུན་པ་བསྟན་འཛིན་རང་ཤར་ཁོང་ལོ་2་ལྷག་གི་རྗེས་སུ་གློད་གྲོལ་བཏང་ཡོད་པ་རེད། ད་ལྟ་ཡང་བོད་མི་ཁག་ཅིག་བཙོན་ཁང་ནང་མུ་མཐུད་བཙོན་འཇུག་བྱས་ཡོད་འདུག་དོན་རྐྱེན་དེ་བྱུང་བའི་རྗེས་སུ་རྒྱ་ནག་གཞུང་ནས་འབའ་ཤིང་ཁྲི་དགོན་པའི་ནང་རྒྱལ་གཅེས་ཆོས་གཅེས་ཟེར་བའི་སློབ་གསོའི་ལས་འགུལ་ཡང་ཡང་སྤེལ་བ་དང་། དགོན་པར་ཕྱོགས་ཡོངས་ནས་དམ་དྲག་དང་ལྟ་རྟོག་བྱེད་ཤུགས་ཆེ་རུ་བཏང་ཡོད་པ་རེད། བོད་ཀྱི་སྨན་རྩིས་ཁང་གི་རིག་གཞུང་སྡེ་ཚན་ཁོངས་རྒྱ་ཡིག་ཚན་པ་ཞིག་གསར་འཛུགས་གནང་འདུག་ཁ་སང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྨན་རྩིས་ཁང་གི་མཐོ་སློབ་ཚོགས་ཁང་ནང་། རྒྱ་ཡིག་ཚན་པ་གསར་འཛུགས་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་དྲུང་ཆེ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ཕེབས་གནང་འདུག་གསར་གཏོད་ཞུ་མཁན་ནི་ཡང་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་གང་ལྟར་ཧང་སང་ཡའི་ཕྱག་ལས་འདུག་སེ་གནང་ཕེབས་སོང་། ཞེ་དྲག་གི་ཡག་པོ་དང་བསྔགས་བརྗོད་ཞུས་ཡོད་པ་ཅིག་རེད། ད་དུང་ཡིན་ན་འདི་དང་འདི་ཚོ་འདྲ་བོ་གནང་རྒྱུ་ཞེ་དྲག་མང་པོ་ལྷག་བསྡད་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་ཚོའི་ཐོག་ལ་ཡིན་པས་ན་འགན་འཛིན་མཆོག་ནས་ཡིན་ན་ཤུགས་སྐྱོན་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་རེད། འབད་བརྩོན་གནང་རོགས་གནང་ཟེར་ཞུ་ཡས་དང་། ཨ་ནི་འདིའི་ཐོག་ལ་ཡང་ཨ་ནི་ལས་བྱེད་རེད་བ། ཚང་མས་འདི་ལྟར་ཧ་རུབ་ཧ་རུབ། ཤུགས་དང་མ་ཐུག་ན་ཚང་མས་མཉམ་རུབ་ཐོག་ནས་རྒྱག་དགོས་ཡ་ཅིག་དང་། ཨ་ནི་ནང་ཁུལ་མཐུན་པོ་བྱས་འཆམ་པོ་གཅིག་གིས་གཅིག་ལ་ཡང་བསམ་ཚུལ་འདི་ཚོ་ཡིན་པ་དང་ཕར་གསང་པོ་བྱས་བྱས་བཤད་རེས་བྱས་བ། སློབ་ཕྲུག་ནང་ཁུལ་ལ་ཡིན་པ་ཡིན་ན་ཡང་འཆམ་པོ་དང་མཐུན་པོ། ད་ག་ནང་བཞིན་དགེ་རྒན་རྣམ་པ་ཚོ་ལ་རྣམ་པ་ཚོའི་སློབ་སྦྱོང་དང་འདི་ཚོའི་ཐོག་ནས་ཡིན་ན་ཡང་བཀའ་འདྲི་ཞུས། ད་ག་ཚོད་ད་ལྟའི་དུས་ཚོད་འདི་ལ་ཡང་ག་ཚོད་སྦྱངས་པ་གནང་དགོས་ཡ་གི་དུས་ཚོད་ཅིག་ཡིན་དུས་དུས་ཚོད་ཚོ་ལ་ཡང་མན་ངག་ག་ཚོད་བྱས་ཐུབ་ཡ་དེ་བྱས་པ་རེད། ཨ་ནི་སྐབས་སུ་བབས་པའི་ད་རིང་གི་གོ་སྐབས་དང་བསྟུན་བྱས་ཨ་ནི་རྒྱ་སྐད་དང་དེ་ཚོའི་ཐོག་ལ་ཡང་ཐུགས་སྣང་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ངེས་པར་དུ་གནང་རོགས་གནང་ཟེར། སྐུ་མགྲོན་གཙོ་བོས་རྒྱ་ཡིག་ཚན་པའི་ལས་བྱེད་རྣམས་ལ་རྟེན་འབྲེལ་མཚོན་ཕྱིར་མཇལ་དར་གཡོགས་པ་དང་འཚམས་འདྲི་གནང་ཡོད་པ་རེད། སྐུ་མགྲོན་གཙོ་བོས་སྨན་རྩིས་ཁང་གི་རྒྱ་ཡིག་སྡེ་ཚན་ཟུར་འཛུགས་ཀྱི་དམིགས་ཡུལ་བཞིན། རིག་གཞུང་བརྗེ་ལེན་དེ་སྤུས་དག་པོ་ཡོང་ཐབས་བྱེད་དགོས་པ་དང་། བོད་སྨན་སྐོར་རྒྱ་ཡིག་ནང་ཕབ་བསྒྱུར་བྱས་ན་རྒྱ་མི་རིགས་ཚོར་ཕན་ཐོགས་ཡོང་རྒྱུ་ཡིན་པ་གསུངས་འདུག་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་ཚེ་རིང་བཀྲ་ཤིས་ལགས་ཀྱིས་རྒྱ་ཡིག་སྡེ་ཚན་དེ་འཛུགས་དགོས་དོན་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར། བོད་ཀྱི་སྨན་རྩིས་གཉིས་ཀྱི་སྐོར་རྒྱ་རིགས་ཚོར་ངོ་སྤྲོད་དང་སྨན་རྩིས་ཁང་གི་ཁྱད་ཆོས་སོགས་རྒྱ་ཡིག་ཏུ་བསྒྱུར་ཐབས་བྱ་རྒྱུ་དང་། དེ་ག་ནང་བཞིན་རྒྱ་ནག་གི་སྨན་དང་རྩིས་ཀྱི་རིག་གཞུང་སོགས་བོད་ཡིག་ནང་ཚུར་བསྒྱུར་ཐབས་བཅས་ཕན་ཚུན་རིག་གཞུང་བརྗེ་ལེན་བྱེད་ཐབས་བྱ་རྒྱུ་ཡིན་ཅེས་གསུངས་འདུག་དེ་ནས་གཤམ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཞི་བའི་ཚལ་གསུང་ཆོས་ར་བའི་ནང་། རེས་གཟའ་ཉི་མའི་ཉིན་དུས་འཁོར་དབང་ཆེན་ཡོངས་སུ་མཇུག་སྒྲིལ་དང་བསྟུན་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བསྩལ་བ་དང་། ཚེ་དབང་གྲུབ་པའི་རྗེས་སུ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་རྡོ་རྗེ་སློབ་དཔོན་དུ་དབུ་བཞུགས་ཐོག་དུས་དབང་གོ་སྒྲིག་ཚོགས་ཆུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་དང་། དེ་རྗེས་༸གོང་ས་མཆོག་གིས་དུས་འཁོར་དབང་ཆེན་ཐེངས་33པ་མཇུག་སྒྲིལ་མཛད་སྒོར་བསྩལ་བའི་བཀའ་སློབ་དེ་བསྐྱར་དུ་གཟིགས་འབུལ་ཞུ་གི་ཡིན། ད་དུས་འཁོར་དབང་ཆེན་ཞིག་ཐོག་མཐའ་བར་གསུམ་དུ་ད་བོད་པའི་དགེ་བཤེས་ཤེས་པ་གྲ་འགྲིག་པོ་ཡག་པོ་ཞིག་བྱུང་། ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། འདིར་དེ་ད་ཉི་མ་མཐའ་མ་དེ་ཨ་ནི་སྒྲོལ་དཀར་གྱི་སྒོ་ནས་ཨ་ནི་ཚེ་སྒྲུབ་ཧ་ལམ་བདུན་ཕྲག་གཅིག་ཙམ་རིང་ལ་ད་ག་ཁྲི་རིན་པོ་ཆེ་དབུ་བཞུགས་གནང་བྱས་པའི་སྒྲུབ་པ་གནད་སྨིན་གནང་། འདིའི་མཇུག་དེ་དེ་རིང་སྒྲོལ་དཀར་གྱི་བརྟན་བཞུགས་གནང་བྱས། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ང་རའི་ངོས་ནས་ཡིན་ནའི་རིང་དུ་འཚོ་ཡག་གི་ཨ་ནི་སྨོན་ལམ་རྒྱག་གི་ཡིན། ད་དེ་རིང་བརྟན་བཞུགས་སྐབས་ལ་ཡ། ད་ག་གཟུགས་ཅན་མིའི་ཐོག་ལ་ཨ་ནི་གཟུགས་མེད་ཨ་ནི་ད་གྲིབ་ཁ་ཕོ་རྒྱུད་མོ་རྒྱུད་པའི་རྗེས་འབྲང་དང་བཅས་པ་དེ་འདྲ་མང་པོ་ཅིག་དེར་ཏེ་ཁྱེད་རང་ཚོས་ད་བོད་ཀྱི་འདུན་པ་ཆིག་སྒྲིལ་བྱས་བྱས་འདུག་སེ་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། སྤྱིར་ང་རང་ཚོ་ཅིག་སངས་རྒྱས་པའི་གཞུང་ནས་སྲིད་པ་གསུམ། ཨ་ནི་འདོད་ཁམས་ནང་ལ་ཆ་བཞག་ནས་མིའི་འགྲོ་བ་དུད་འགྲོའི་འགྲོ་བ་ཙམ་དུ་མ་ཟད་པའི་ཅིག་ཨ་ནི་འདོད་ལྷ་རིགས་དྲུག་ཟེར་ཡ་རོ། ཅིག་དེ་མིན་གྱི་ཅིག་ཨ་ནི་གཟུགས་མེད་ཀྱི་གཟུགས་ཅན་རགས་པ་དེ་འདྲ་མེད་དེ་ངས་ཕུང་པོ་རགས་པ་དེ་འདྲ་མེད་དེ་བས་ད་ག་ད་འགྲོ་བ་མང་པོ་ཅིག་ཡོང་བསྡད་ཡོད་རེད། ཡ། ངས་ངོ་ཤེས་པའི་མཁས་དབང་ཅིག་ཡོད། ཁོང་གིས་ང་ལ་ཡང་ཉི་མ་གཅིག་ཨ་ནི་དྲི་བ་ཞིག་དྲི་ཡ་ཡོད་ས། ཨ་ནི་རྒྱལ་བ་རིན་པོ་ཆེའི་བསམ་བློ་གཏོང་སྟངས་དེ་ཤ་ཚན་རིག་པའི་ཨ་ནི་བསམ་བློ་གཏོང་སྟངས་ཅིག་ཡོད་རེད། ཨ་ནི་ལྷ་འདྲ་མི་འདྲ་དེ་དེ་ཡང་ངོས་འཛིན་བྱེད་ཀྱི་འདུག་ག་འདྲ་རེད་ས། ད་དེ་ང་ཚོ་ཨ་ནི་སེམས་ཅན་ཨ་ནི་ཅིག་ལུས་ཕྲ་རགས་འདྲ་མི་འདྲ་ཡོད་པ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ཀ་དེ་དངོས་ཡོད་གནས་ཚུལ་ཞིག་རེད་མ་གཏོགས་རྣམ་རྟོག་གི་སྒྲོ་བཏགས་བཞག་པ་ཞིག་མ་རེད། དེ་འདྲ་སྐད་ཆ་བྱུང་། ས་ཆ་དེ་རིང་འདི་ཁྱེད་རང་ཚོ་མང་པོ་ཅིག་ལྟད་མོ་ཆེན་པོ་བྱུང་ཡོད་རེད། ད་གཟུགས་མེད་གྲོགས་པོ་ཚོ་ལ་ཆ་བཞག་ནས་མི་ལ་ཕན་པ་སྒྲུབ་ཡ་དེ་དཔེ་གལ་ཆེན་པོ་རེད། ཅིག་གི་སྐབས་རེ་ཡང་ཅིག་གི་ལྷ་ཡིན་ཟེར་ཡ་རེད་པ། ཀླུ་ཡིན་ཟེར་ཡ་རེད་པ། བཙན་ཡིན་ཟེར་ཡ་རེད་པ། རྒྱལ་པོ་ཡིན་ཟེར་ཡ་རེད་པ། མི་ལ་ཡང་གནོད་པ་སྐྱེལ་ཡ་འདྲ་བྱེད་ཀྱི་འདུག་བ། དེ་བྱེད་རྒྱུ་ཡོད་མ་རེད། མི་ལ་ཕན་པ་སྒྲུབ་དགོས་རེད་མ་གཏོགས་གནོད་པ་བྱས་ན་མི་དགེ་བ་སྒྲུབ། སྡིག་པ་མ་བསགས་ཡ། མི་ལ་ཕན་པ་སྒྲུབ། མི་ལ་གནོད་པ་མ་བྱེད་ཡ་དགོས་ཀྱི་ཡོད་པ་ནང་བཞིན་ཁྱེད་རང་ཚོ་གཟུགས་མེད་སུ་ཆ་བཞག་ནས་གཞན་ལ་ཕན་པ་སྒྲུབ། གནོད་པ་སྐྱེལ་རྒྱུ་ཡོད་མ་རེད། ཡ་ཨེ་ནི་ད་རེས་དེ་ད་ག་ཨེ་ནི་མངའ་སྡེའི་གཙོ་འཛིན་ Chief Minister ཨེ་ནི་དེ་ཕེབས་བྱས། ཨེ་ནི་ཁོང་ཆ་བཞག་ན་ད་ཁོང་མི་རབས་གསུམ་པ་དེ་རེད། དང་པོ་དེ་ཤེག་ཨབ་ཏུ་ལ། སྔ་མ་པཎྜི་ཏ་ནེ་རུ་བཞུགས་པའི་ཁ་ཐུག་ལ་བྱས་ནས་ང་ངོ་ཤེས་ཡག་པོ་ཞེ་དྲག་ཡོད། ཞེ་དྲག་ནང་ཚ་ཡིན། ཁོ་རང་གིས་བོད་ཀྱི་དོན་དག་ལ་ཤ་ཚ་ཞེ་དྲག་གནང་གི་རེད། ད་དེའི་གཞུག་གུ་ཧྥ་རུག་ཨབ་ཏུ་ལ། དེའི་གྲོགས་པོ་ཞེ་དྲག་ཡིན། ད་དེ་ནས་ད་དེ་ཨོ་མར་མར་པས་ཨོ་མར་ཨབ་ཏུ་ལ། Three generations. So that means you are young, I'm old. Your father, grandfather, I know. བྱས་ཙང་ཁོ་ད་མི་རབས་གསུམ་ངས་ངོ་ཤེས་པ་རེད། ད་མི་རབས་འདི་གསུམ་ཆར་ལོག་གི་དངོས་གནས་དྲང་གནས་ཀྱི་ཅིག་ང་ཚོ་བོད་པའི་ག་ཟེར་དགོས་རེད། དེ་སྤྱི་དོན་གྱི་ཐོག་ལ་ཡ་ཤ་ཚ་ཡོད་བསྡད་པ། ཨ་ནི་ང་རང་སྒེར་གྱི་ངོས་ལ་ཆ་བཞག་ནས་དཔེ་གྲོགས་པོ་ནང་ཚགས་བྱས་བྱས་དེ་འདྲ་ཡིན། ཨ་ནི་དེ་རིང་དེ་ཆེད་མངགས་དུ་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཆབ་སྲིད་ཀྱི་འོས་བསྡུ་ཞིག་གནང་དུས་ཙང་ནས་དབུས་གཞུང་ཡིན་ནའི་འགྱུར་བ་འགྲོ་གི་ཡོད་རེད། ཁྱེད་རང་དེ་ཇམ་མུ་ཀ་ཤི་མིར་གྱི་ཨི་ལེག་ཤན་ནང་ལོགས་ལ་ཁྱེད་རང་ཏོག་ཙམ་ཕམ་ཉེས་བྱུང་བ་འདྲ། དེ་ཆབ་སྲིད་ཀྱི་འགྲོ་སྟངས་རེད། དམངས་གཙོའི་འགྲོ་སྟངས་རེད། ཁྱེད་རང་ཨ་ད་ལོ་གཞོན་གཞོན་རེད། ཉམས་མྱོང་བསགས་ནས་ཡོང་གི་ཡོད་རེད། ཞུམ་པ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། When election, you see, took place in different country, and those, you see, leader whom I know, when they, you see, the leader who defeated, I usually used to wrote letter. Oh, this is the great significance of democracy. So that's good. Instead of congratulation, I express that way. Recent India's election, I think really over billion populated country. I usually describe India, modern India, most populated democratic country. So democracy deeply rooted in this country. That's, I think, one of the great, India's greatness. ཡ། ད་དེ་ནས་ཨེ་ནས་ཨ་ད་ཁོང་ད་ག་རིག་འཛིན་དཔལ་འབར་ད་ཨེ་ནས་ཁོང་ཨ་ད་དེ་ཨེམ་པི་ཚེ་དབང་ག་ས། ཐུབ་བསྟན་ཚེ་དབང་ལགས་དང་། ཨོ། ཁྱེད་རང་སྔ་མོ་མགོ་ནག་པོ་ཡིན་པའི་ཁ་ཐུག་ནས་ང་ཚོ་ངོ་ཤེས་ཀྱི་ཡོད་རེད། ད་མགོ་དཀར་པོ་ཆགས་བྱས། ཨོ། ཨེ་ནི་ད་ག་དེ་ཞིག་དེ་ཇོ་ར་རིག་འཛིན་ལགས་བཅས་ད་ཁྱེད་རང་ཚོ་ང་ཚོ་ད་ལོ་མང་པོ་ངོ་ཤེས་པ་རེད། ཨེ་ནི་ངོ་ཤེས་ཙམ་མ་ཡིན་པ། བསམ་བློ་གཅིག་གཅིག་ངོ་ཤེས་བསྡད་མཁན་ཅིག་གདོང་པ་ངོ་ཤེས་པ་ཙམ་མ་ཡིན་པ། རེད་བ། ཅིག་བསམ་བློའི་ནང་ནས་གཅིག་གཅིག་ད་ངོ་ཤེས། དངོས་གནས་དྲང་གནས་ཀྱི་ང་རང་ཚོ་བོད་པའི་ཚིག་ལ་ཡ་གྲོགས་པོ་བློས་ཐུབ་ཟེར་ཏེ། བློས་ཐུབ་པ། བློས་འགེལ་ཐུབ་པ་ཟེར་དེ་འདྲ་རེད། ཁྱེད་རང་ཚོ་དེར་དེ་ང་དེ་དགའ་བསུ་གནང་འདུག་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་ཁྱེད་རང་ཚོས་ཅིག་དངོས་གནས་ཅིག་སོ་སོ་ལ་ཡ་རེ་བ་བྱེད་མཁན། ཡིད་ཆེས་བྱེད་མཁན། རྒྱ་ཆེ་མི་མང་ལ་ཡ་ཅིག་ཕན་ཐོགས་ཞབས་འདེགས་རླབས་ཆེན་པོ་སྒྲུབ་ཐུབ་ཡ་ངའི་སྨོན་ལམ་ཡོད། ཨ་ནི་འདི་ནས་ད་ག་ནང་པའི་ཆོས་ཚོགས་ཀྱི་ཨ་ནི་གཙོ་འཛིན་དང་། ཨ་ནི་དགོན་པའི་ཚོགས་པའི་གཙོ་འཛིན་ཁྱེད་རང་གཉིས་ཀྱི་ཐོག་ནས་དེ་གསུང་བཤད། ཨ་ནི་དགའ་བསུ་གནང་བྱས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་འདི་དངུལ་གྱི་སྐོར་དེ་དེ་གསལ་པོ་ཁམས་དྭངས་པོ་ཨེ་ཀའུན་ཊི་རེད་བ། དངུལ་རྩིས་ཞིབ་འཇུག་བྱེད་མཁན། ཨོ་ཨེ་ཌི་ཊི་ཨོ་དེ་ཨོ་བྱས་ནས་འདུག་སེ་གསུངས་སོང་། ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ། ང་ཡིན་ནའི་འབུལ་བ་རྩ་བ་ཉིད་ནས་ལེན་མེད། འབུལ་བ་ལེན་པ་ཡིན་ན་ཆོས་བཙོངས་པ་དང་གཅིག་པ་རེད། ཨ་ནི་དེ་སྔོན་གྱི་བོད་ཀྱི་ནི་ཅིག་བླ་མ་མང་པོ་དངོས་གནས་དྲང་གནས་དེ་ནང་འདུག་བ། རྫོགས་ཆེན་པ་དང་སྣ་ཚོགས་རང་གྲོལ། རྩེ་ལེ་སྣ་ཚོགས་རང་གྲོལ། ཁོང་གི་རྣམ་ཐར་ནང་ལ། ཁོང་གི་དམ་བཅའ་གཅིག་ལ་ཨ་ནི་ཆོས་བཤད་ནས་འབུལ་བ་ལེན་གྱི་མེད་དམ་བཅའ་བཞག་ཡོད་རེད། ཁོང་གི་རྣམ་ཐར་ནང་ལ་འདུག་ང་དེ་ཞེ་པོ་ཅིག་ཡིད་འཕྲོག་སོང་། དངོས་གནས་དྲང་གནས་ཆོས་བཤད་ཨ་ནི་འབུལ་བ་ལ་ཨང་ཉན་བརྒྱབ་ན། ཨ་ནི་བོད་ཀྱི་བླ་མ་གཅིག་གིས་གསུངས་ཡོད་རེད། དབང་བསྐུར་ཆོས་བཤད་བྱེད་དུས་རྣམ་དཔྱོད་འདྲ་བཞིན་འདུག་སྟེ། འབུལ་བ་ཨང་ཉན་བྱེད་དུས་སེམས་པ་གཏིང་ནས་སྐྱོ་བྱུང་ཟེར་ཅིག་ད་འདི་ཆགས་ན་ཡག་པོ་ཁྱོན་ནས་མི་འདུག་བ། བྱས་ཙང་ང་འདི་འབུལ་བ་ལེན་གྱི་མེད། ད་མ་རང་ལོག་ཕུལ་ཡོད། ཨ་ནི་དེ་ད་ཇོ་ནང་། ད་ཇོ་ནང་མཁན་པོ་ཁྱེད་རང་ཚོས་མཎྜལ་ཆེན་པོ་ཞེ་པོ་བཟོས་འདུག་བ། ཇོ་ནང་མཁན་པོ་ག་འདུག་ཇོ་ནང་མཁན་པོ་ག་འདུག་ཇོ་ནང་ཇོ་ནང་ཇོ་ནང་པ་ཀ་བ་ཞིག་ཏུ་ཇོ་ནང་། མཎྜལ་ཆེན་མོའི་ཁྱོང་ཙ་ཏོག་མོ་རག་ལེ། མཎྜལ་དེ་ ངས་མར་འཁྱེར་དགོས་བྱུང་ན་ང་རྡོག་ཁྲེས་སྟོན་པ་རེད། བྱས་ཙང་ཀ་མི་འདྲ་བ་རྣམས་དེ་ཤོད་དོ་ན་སྐུ་མདུན་ལ་བརྒྱལ་ཆོད་ཅི་རག་མ། དེ་ཇོ་ནང་གི་ཨ་ད་སིམ་ལ་ཨ་ད་ཇོ་ནང་དགོན་པ་ལ་ཡ་ཕ་གིར་ཉར་རོགས་བྱེད་ཟེར་ངས་དེ་གི་ཁྱེད་རང་ཞུས་སོང་ང་། ཡང་དུ་ཕ་གིར་སྒྲིག་ཤོག་ཁྱེད་རང་ཚོས་དྲན་རྟེན་བྱས་ཨེ་སོང་ང་། ཨེ་ནི་དྲན་རྟེན་བྱས་ནས་ག་རེ་དྲན་གསོ་བྱེད་དགོས་ལབ་ན། དཔལ་དུས་ཀྱི་འཁོར་ལོའི་སྦྱོར་བ་ཡན་ལག་དྲུག་གི་འོ་ད་ལག་ལེན་དམར་ཁྲིད་རྒྱུན་མ་ཆད་པ་ཅིག་ཁྱེད་རང་ཇོ་ནང་པ་ཚོ་ཡོད་རེད་བ། ཨེ་ནི་རང་སྟོང་དང་གཞན་སྟོང་དང་ཨེ་ནི་དོན་དམ་བདེན་པ་རྟག་པ་རང་དབང་བ་ཟེར་གྲུབ་པ་རང་དབང་བ་ཟེར་ནས་བཤད་དེ་ད་དེ་ཚོའི་གྲས་དེ་ག་ཚོད་ཡང་རྩོད་པ་ཡོད་རེད། གང་ལྟར་དུས་ཀྱི་འཁོར་ལོའི་སྦྱོར་བ་ཡན་ལག་དྲུག་གི་སྐོར་ལ་ཡང་ད་དངོས་གནས་དྲང་གནས་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པའི་ནང་ནས་དངོས་གནས་དྲང་གནས་ཀྱི་སྦྱོར་བ་ཡན་ལག་དྲུག་གི་ད་ལག་ལེན་རྒྱུན་མ་ཆད་པ་བྱས་ནས་ཡོད་བསྡད་པ་དེ་ཇོ་ནང་རེད་ཤག་ཨེ་ནི་བོད་ནང་ལ་ཆ་བཞག་ནས་འཛམ་ཐང་ཁུལ་ལ་ཡང་ཞེ་པོ་ཅིག་གི་དར་སོ་ཆེན་པོ་ཞིག་ཡག་པོ་ཆགས་འདུག་བ། དེ་ཧུར་ཐག་གནང་ཤོག་ད་གཞན་དག་ཞུ་ཡག་གང་མི་འདུག་ཁྱེད་རང་ཚང་མ་ལོག་གི་ཨེ་ནི་བློ་ཆོས་སུ་སོང་བ་ཅིག་དང་བློ་དུལ་བ་ཅིག་དེ་འདྲ་ཅིག་གི་ད་དེ་གི་ཡང་ནི་ཁྱེད་རང་ཚོས་ཁས་ལེན་དམ་བཅའ་གནང་སོང་ལ་ཨེ་ནི་ཧུར་ཐག་གནང་ཤོག་ང་རའི་ངོས་ནས་ཆ་བཞག་ནས་ལོ་79སླེབས་ཡོད་རེད། ད་ལྟ་བར་དུ་ཧུར་ཐག་བྱས་པ་ཡིན། ད་དུང་ཡིན་ན་ཡང་སྟོན་པ་བཀའ་དྲིན་ཅན་གྱི་རྗེས་འབྲང་གི་དགེ་སློང་གཅིག་གིས་སྟོན་པའི་ཞབས་འདེགས་སྒྲུབ་མ་ཐུབ་ནས་ཞབས་མ་འདྲེན་པ་ཅིག་བྱེད་བསམ་པ་ཅིག་རྟག་ཏུ་དྲན་བསྡད་ཀྱི་ཡོད། ཁྱེད་རང་ཚོས་ཧུར་ཐག་བྱེད་ཨ། ཡ་ཨེ་འདི་ཕྱི་རྒྱལ་མི་ཁྱེད་རང་ཚོ་མང་པོ་ཞིག་སླེབས་བསྡད་ཡོད་རེད། མ་གཞི་ད་གིན་ལབ་པ་ཡིན། ད་ཅིག་སངས་རྒྱས་པའི་ཆོས། ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ཆོས་བརྒྱུད། ལུང་ལ་སྐྱབས་སུ་མི་འཛིན་པར། རིགས་པ་ཁོ་ན་ལ་བརྟེན་ནས་ཨེ་ནི་ད་ཅིག་བསམ་བློ་འགྱུར་བ་གཏོང་ཡག་ཅིག་ད་དེ་དེང་སང་ཚན་རིག་པ་ཚོ་མཉམ་དུ་ལས་ད་ང་ཚོ་གོ་བསྡུར་བྱས་ཡོང་དུས་གཅིག་ཕན་གཅིག་གྲོགས་བྱེད་ཐུབ་ཡག་ཞིག་འདུག་ག་ད་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་དངོས་གནས་རང་ཅིག་ཕ་གི་རིགས་པ་ལ་བརྟེན་ནས་ཨེ་ནི་རྣམ་རྟོག་འགྱུར་བ་གཏོང་ཡག་དེ་ད་ཡིན་པ་ཁོ་གསལ་པོ་ཞེ་དྲག་རེད་ཤག་དེ་སོང་ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོས་འདུག་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཨེ་ནི་ད་རིང་ལུགས་བོད་གངས་ཅན་གྱི་ལྗོངས་ལ་ལོ་སྟོང་ཕྲག་གི་རིང་ལ་ཉར་ཚགས་བྱས་བྱས་ཡོད་བསྡད་པ་འདིའི་ཐོག་ལ་ཁྱེད་རང་ཚོས་ཐུགས་སྣང་གནང་བྱས་རེད། ཁྱེད་རང་ཚོས་ཅིག་ལ་དྭགས་ལ་ཕྱིན་པ་ཡིན། ཨེ་ནི་དུས་འཁོར་དབང་ཆེན་ཐོབ་སོང་ཟེར་སྐད་ཆ་དེ་མིན་པ་བྱས། སྔ་ཕྱི་འབོད་སྐུལ་ཞུས་པ་ནང་བཞིན་གྱི་སྐད་ཡིག་ཐོག་ནས་དཀའ་ངལ་ད་ཡོད་རེད་དེ། ཡིན་ནའི་སློབ་སྦྱོང་བྱས་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། བྱས་ཙང་ག་ད་ལ་དྭགས་ལ་ཡར་ཡོང་། ཁྱེད་རང་ཚོ་རྒྱ་མཚོའི་ཁ་ལ་ཕྱིན་བྱས་གདོང་ནག་པོ་བཟོ་ཡ་དེ་བཟོ་མི་དགོས། དེར་ལ་དྭགས་ལ་ཡར་ཁོ་རང་བཞིན་གྱི་གདོང་ནག་པོ་ཆགས་བསྡད་ཡོད་རེད། ད་གདོང་ནག་པོ་ཆགས་པ་དེ་གིས་ད་གདོང་ནག་པོ་ཆགས་པ་རེད་ལ་འགྱུར་བ་ཞིག་ཕྱིན་བསྡད་ཡོད་རེད་ལ། དེ་ནང་བཞིན་བསམ་བློའི་འགྱུར་བ་ཞིག་གཏོང་ཨ། ཨོ་ཡ། ད་གཞུག་གུ་དེ་ད་ཚེ་མཐའ་ཟུང་འབྲེལ་གྱི་ཚེ་སྒྲུབ་ཅིག་ཡོད་རེད། དེའི་ཤིས་བརྗོད་ཚིག་ཅིག་ཡོད་རེད། ངས་འདི་སྐྱོར་བཞག་ཡིན། ཚིག་ཡང་སྙིང་རྗེ་པོ་ཅིག་ཡོད་རེད། དཔོན་སློབ་མི་འབྲལ་ལྷན་ཅིག་འགྲོགས། སྐུ་ཚེ་མི་འགྱུར་ས་ཞིག་བརྟན། ཇ་ཆང་ཞབས་བྲོ་རྒྱུན་མི་ཆད། ཇའི་ཞབས་བྲོའི་རྒྱུན་མ་ཆད་པ། ཆང་གི་ཞབས་བྲོའི་རྒྱུན་མ་ཆད་པ། ཇ་ཆང་ཞབས་བྲོ་རྒྱུན་མི་ཆད། སྐྱིད་ལ་བྱོན་པའི་བཀྲ་ཤིས་ཤོག་འོ་ད་ཚར་སོང་ཡ། མཛད་སྒོར་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་པའི་ཆོས་བརྒྱུད་ཁག་གི་བླ་ཆེན་དབུ་ཁྲིད་ཁག་ཅིག་དང་མཁན་བླ་སྤྲུལ། མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཨོ་མར་ཨབ་དུ་ལ་མཆོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་མངའ་སྡེ་གྲོང་ཁྱེར་ཡར་རྒྱས་ཚན་པའི་བློན་ཆེན་ངག་དབང་རིག་འཛིན་ཇོ་ར་མཆོག་དེ་ག་ནང་བཞིན་ལ་དྭགས་མི་མང་གི་སྤྱི་འཐུས་དང་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་སོགས་ཕེབས་བཞུགས་གནང་ཡོད་པ་རེད། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2141 བོད་ཟླ་5་པའི་ཚེས་19་དང་སྤྱི་ལོ་2014 ཟླ་བ་7་པའི་ཚེས་16་རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་མུན་བགྲོད། འབྱུང་འཕྲོད་ཆུ་གཉིས། འཕྲོད་སྦྱོར་བཟང་བས་དབང་བསྐུར་བ། མཁར་ལས་སམ་ཁང་པ་སྤོ་བ། སྐས་ཤིང་བཙུགས་པ། ཚོང་བརྒྱབ་པ། རྒྱན་ཆ་ཉོས་པ། དབང་བསྐུར་བ། ཚེ་དབང་ཚེ་སྒྲུབ་སོགས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་ཕག་དང་བྱི་བ་གཉིས་ཀྱི་བླ་གཟའ་འཁེལ་བས་བཟང་བ་ཡོད། ཡིན་ཡང་ལོ་རྟགས་སྟག་དང་སྦྲུལ་གཉིས་ཀྱི་གཤེད་གཟའ་འཁེལ་བས་ངན་པ་ཡོད། དེ་ཉིན་གཤེད་ཀྱི་གནམ་སྒོ་འཁེལ་བས་གཤིན་པོའི་ཆེད་དགེ་ལས་དང་ལྟད་མོ་གནང་མི་རུང་བར་འཛེམ་པ་གནང་དགོས། གཞན་ཡང་དེ་ཉིན་ཀླུ་ཐེབས་འཁེལ་བས་ཀླུ་བསང་ཀླུ་གཏོར་བཏང་ན་བཟང་བ་ཡོད། ཐུགས་རྗེ་ཆེ།